ཕར་སོང་། ཧྲུའུ་ཅི། ཧྲུའུ་ཅི། དེ་འདྲ་མ་བྱེད། ཧྲུའུ་ཅི། དེ་འདྲ་མ་བྱེད། ཁྱོད་ཅི་ཞིག་ལས་ཡིན། དྲི་བ་མ་བྱེད། ངས་གྲོགས་མོ་ཚོར་སྐད་འབོད་གཏོང་གི། སུའི་སྤྲུལ་པ་ཡིན་ཆོག་མཆན་མེད་ནས་གོང་མའི་ཚོགས་འདུར་འགྲོ་ཕོད་ན། རྗེས་མ་དན་རྟགས་བུད་ཡོང་ན་གྲོང་སྡེ་ནས་མ་རྩ་འགན་མི་འཁུར། ཁྱོད་ལྟོས་དང་། ངས་མ་རེད། ཧྲུའུ་ཅི། དན་རྟགས་ཆེན་པོ་བུད་རེད། དེ་འདྲ་ངས་ལས་མ་རེད། དེ་འདྲ་བཤད་ན་ཝང་ཐེན་ཧྲེང་དང་གདོང་ཐུག་ལས་མ་རེད་དོ། རྗེས་མའི་འབྲེལ་བ་ཅི་འདྲ་བྱེད་དགོས་ལས་རེད། པོ་ཆོས་ཟེར་རྒྱུ་བདེན་པ་རེད། ཁ་ཅི་འདྲ་བྱས་ན་སྣ་ག་ལེ་རེད། ཝང་ཐེན་ཧྲེང་ཤང་གི་ཏང་ཨུ་ཧྲུའུ་ཅི་ཉིན་གཅིག་བྱས་ན་ཁོས་གྲོང་པའི་ཇུས་གཏོགས་ཉིན་གཅིག་ལེན་རེད། ཁོ་ལས་གནས་བརྗེས་སོང་ན་མ་གཏོགས། ངས་སྤྲུལ་པ་མ་བྱས་ན་ཡང་། ཁོ་ཀྲུའུ་ཁོ་ཁོ་ཡིན། ཁོ་ཀྲུའུ་ཁོ་ཁོ་ཡིན། དེ་ནས་སུས་མུ་མཐུད་ནས་བཤད་ཡིན། ངས་ཚིག་འགའ་གཉིས་བཤད། ཡ། ཧྲུའུ་ཅི་ཝང་ལགས། ང་ཚོ་སྲིན་ཚོང་གྲོང་སྡེ་ལ་མི་གྲངས་2700ལྷག་ཙམ་ཡོད་ལེ་རེད། ཚོང་ཁང་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དེ་འོང་ཧྲུའུ་ཅི་ཞིག་འགན་གཉེར་བྱས་ཡོད་རེད། འགན་གཉེར་བྱས་ན་ཞི་ལེ་རེད། འགན་གཉེར་བྱེད་ལ་མི་སྤྲད། ཅ་ལག་ཀྱང་གོང་ཆེན་བྱེད། ངས་ཚང་མས་ཤེས་སུ་ཡོད་མི་ཤེས་ཨ། ང་ཚོ་ས་ནས་ཅ་ལག་ཤང་ནང་གི་ཚོང་ཁང་ལས་གོང་དོ་ལོ་ཆེ་རེད། རེད་རེད་རེད། དེ་རེད། འདི་ན་ཚྭ་ཁུག་མ་གང་ལ་ཕ་ནས་ཁུག་མ་དོ་ཉོ་ཐུབ་ལེ་རེད་ཨ། རེད་རེད། དེ་ངོ་མ་རེད། རེད། ཧྲུའུ་ཅི་ཝང་ལགས། འདི་ཤོག་ཤོག་བརྩི་གི་རེད་དོ་མ་རེད་ཨ། རེད། བརྩི་གི་རེད། བརྩི་གི་ཡོད་ལེ་རེད། ད་རུང་ཅི་ཡོད། ང་ལ་ཤོད་རྒྱུ་མང་པོ་ཡོད། ངས་བལྟས་ན་ད་ལྟ་དང་པོ་འདི་ཙམ་བཤད། རྗེས་སུ་དྲན་འོང་འདི་ག་ལ་བཤད་འོང་། ཡ། ད་རུང་སུ་ལ་བཤད་རྒྱུ་ཡོད། ངས་བཤད། ཧྲུའུ་ཅི་ཝང་། ང་ཚོའི་ཀྲོང་ཏང་ཀྲི་པུའུ་ཡི་རྩིས་ཐོ་ལོ་མང་པོ་ལ་ཁྱབ་བསྒྲགས་བྱས་ཡོད་མ་རེད། མ་ཟད་གོང་རིམ་ནས་སྤྲད་ཟིན་ཚོང་གི་རོགས་དངུལ། ཀྲོང་ཏང་ཀྲི་པུའུ་ཡིས་ཚང་མ་ལེན་རེད། ང་ཚོ་གྲོང་མི་ཚོ་ལ་ནམ་ཡང་རོགས་མ་མྱོང་། རེད་ཨ། ང་ཚོ་ཚང་མ་ལ་རོགས་མ་མྱོང་། ཨོ་ཡ། འདི་ཡག་མོ་བཤད་དོན། ད་རུང་སུ་ལ་བཤད་རྒྱུ་ཡོད། ཁོས་གཉིད་ལམ་ནས་ཟིང་ཆ་བཏང་དང་གཉིད་བདུན་རེད། ཁོས་བུ་ཆུང་རླངས་འཁོར་གཏོང་དུས་སྣུམ་ཚང་མ་གྲོང་སྡེའི་དངུལ་གྱིས་ཉོས་རེད། ཧྲུའུ་ཅི་ཝང་། ངས་ཚིག་འགའ་གཉིས་བཤད། ཚང་མས་ཤེས་རེད། ང་ཕྱི་རྒྱལ་ལ་ལ་རྒྱལ་སར་འགྲོ་དུས་ཀྲུའུ་ཧྲུའུ་ཧྲིན་གྱིས་འགྲོ་ལུགས་སྒྲུབ་ཟེར་རེད། རེད་དེ་ཁྱོད་ཚོས་ཧ་གོ་མ་རེད། ངས་ཁོ་ལ་ལས་ལ་སྒོར་100000ལྷག་སྤྲད་ཟིན། སྐད་ཆ་ཆེ། ཨ་ནི། དོན་དག་མང་པོ་དྲངས། དོན་དག་དྲངས་མ་ཅིག་སྤྲད་ཟིན། ད་རུང་དེ་ཚད་མ་རེད། ཁོས་ལོ་རེ་ངའི་ལས་ལ་ནང་ནས་བརྒྱ་ཆ་20འཐེན་འགྲོ་རེད། ངས་རྗེས་མ་གོ་རྒྱུ་ལ་རྒྱལ་ཁབ་ཀྱི་གླ་པ་ཕྱི་རྒྱལ་ལ་མངགས་དུས་རིན་པ་མ་རྩ་ལེན་མ་རེད་ཟེར། འདི་འདྲ་གི་མྱི་བཙོག་པ་ཡོད་ད་ཟེར། ད་འོང་ཕྱི་རྒྱལ་གྱི་རེད། ཅི་འདྲ་མྱི་བཙོག་པ་རེད་གོ། ངས་ཅི་ཡིན་ན་ལེན་དེ་ཟེར། ང་རང་གི་དོན་དག་དེ་མི་བཤད། དེ་དུས་ཁོ་ལ་རོགས་བྱེད་རོགས་ཅི་ཟེར། རེད་དེ་ང་ཚོ་གྲོང་པའི་ཚོང་རྫས་ཁྲོམ་རའི་ཞིང་ས་ལག་འཇུག་བྱེད་དུས། ས་གི་གི་ས་དངུལ་དེ་ཉུང་ཉུང་སྤྲང་མོ་རེད་ཨ། ང་གྲོང་པ་གཞན་དག་ལ་དྲི་ས་སོང་ཟིན། འདི་ནང་ལ་གནད་དོན་ཡོད་ཁ་ཁ་རེད་ཨ། རེད་རེད་རེད་རེད། གནད་དོན་ཡོད་ཁ་ཁ་རེད། ཤང་ཚང་གི་ཡག་མོ་ཞིག་གཏོགས་བྱེད་རོགས། ངས་བཤད་ཚར་ལེ་ཡིན། ངས་བཤད། ངས་བཤད། ངའི་རུ་ལ་སྲིང་ཟེར། མིང་ལ་ཧྲིན་ཀྲུང་ཁུའེ་ཟེར། ང་ནི་འཚོ་བའི་འགན་སྲུང་ཡོད་མཁན་གྱིས་རྒྱལ་ཁབ་ཀྱི་དངུལ་སྤྲད་ཟིན་ཏེ། ལོ་ཁ་ཤས་རེད་དེ་ང་ལ་རོགས་མ་བྱུང་། ཚང་མ་བརྩི་སྲུང་གི་ཐེངས་ཙམ་རེད། ཧྲུའུ་ཅི་ཝང་། ཁྱེད་ལ་ཁ་ཚོ་ཟེར་ཚུར་ལེན་རོགས་གྱིས། ངས་ཁྱེད་ལ་ཤོང་ཚར་བྱུང་། ཨ་མྱེས་ལགས། ཁྱེད་ཡར་ལོངས། ཡར་ལོངས། ཨ་མྱེས་ཧྲིན། ཡ་ཡ། མགྱོགས་པ་ཡར་ལོངས། ཁོང་ཁྲོ་མ་ལངས་ཨ་ལ། ཁོང་ཁྲོ་མ་ལངས། འགྲོ། ཧྲུའུ་ཅི། ག་ན་འགྲོ་ཞིག་ཡིན། གྲོང་ལྷོ་ཤིང་ནགས་ནང་། ཁྱོད་དེ་ན་ཅི་ཟེར་ས་འགྲོ་ཡིན། ཝང་ཐེན་ཧྲིན་ཐུག་ས་འགྲོ། ཁོས་ང་དང་ཐུག་མི་ཚང་ལེ་མ་རེད་དོ། ང་ཁོ་ཐུག་ས་འགྲོ་ཆོག་ཤང་ཏང་ཨུའི་ཧྲུའུ་ཅི་གི་བྱས་ནས་གསང་བའི་ལས་ཀ་སྤེལ། ཁོ་ང་དང་ཐུག་དུས་ང་ལ་ཅི་འདྲ་རྩིས་སྤྲད་དུ་ལྟ་གི། ངས་ཁོ་མི་བདེ་ལ་བྱེད་ཆོག་འགྲོ། ཧྲུའུ་ཅི། འདི་འདྲ་བཤད་ན་ཡག་རྒྱུ་མ་རེད་པ། མི་ཡག་རྒྱུ་ཅི་ཡོད། སོང་། ཁྱོད་ཨ་མ་ལ་འཛུལ་ཁོ། ཆང་རག་ཟ་མ་ཡག་པོ་གྲ་སྒྲིག་བྱེད་དགོས་ཟེར། ཨོ་ཡ་ཨ་ཕ། ཨ་ཁུ་ཧྲེན། སེམས་ནད་མི་དགོས། ཤང་ཚང་གིས་ཁྱོའི་རོགས་དངུལ་དེ་ཚུར་ལེན་བྱས་ཡོང་། ཡག་ཏུ། རེད། ཨོ་ཡ། ཡག་ཏུ། ཧྲུའུ་ཅི་ཝང་ལགས། ངས་ད་འོང་ཁ་ཤས་བཤད་ཨ། ཡ། ང་ཚོའི་གྲོང་པ་ལ་རྩིས་པ་ཞིག་ཀྱང་ཡོད་མ་རེད། འགྲོ་སོང་ཚང་མ་ཧྲུའུ་ཅི་ཁུ་རུ་ཁིས་ཅི་བྱས་ན་བྱེད་ལེ་རེད། ཁོ་ཚང་གི་ཟ་མ་ཟ་རྒྱུ་དང་འགྲེམས་སྤེལ་བྱེད་རྒྱུ་ཚང་མ་གྲོང་ཚོའི་དངུལ་བྱས་ལེ་རེད། ད་འོང་ཁོང་ཚོ་ལ་ཞིང་ཆས་རླངས་འཁོར་ཞིག་ཡོད་ལེ་རེད། དེ་གྲོང་སྡེའི་དངུལ་ཞིག་ཉོས་ཟིག་རེད། ཁྱེད་ཟེར་གྱི་གྲོང་སྡེའི་གད་སྙིགས་ཁུར་རྫས་ཡིན་ཟེར། དེ་ནི་དེ་ལོ་གཅིག་ནང་ལ་ཐེངས་མ་དུ་ཁུར་ཡོད་ལེ་རེད། ངོ་མ་ཞི་དེ་ཁ་ཁོ་རང་ཚོ་གི་བེད་སྤྱོད་བྱེད་རྒྱུ་རེད། ཁོ་རང་གིས་རླངས་འཁོར་བཤད་ལ་མི་ཚད། རླངས་འཁོར་དེ་སྣུམ་འགྲོ་སོང་ཚང་མ་གྲོང་སྡེ་ཞིག་རྩིས་རྒྱག་གི་ལེ་རེད་ཨ། ཧྲུའུ་ཅི་ཝང་ལགས། དོན་དག་དེ་ཤང་ཚོ་གིས་ཁུར་གཏོང་ལེན་གི་རེད། བྱེད་གི་རེད། ལོས་ལེན་གི། དེ་བྱེད་གི་རེད། དོན་དག་དེ་ཡག་གི་བྱེད་ཀྱི་གྲོང་མི་ཡག་འདུག་ཨ། ཧྲུའུ་ཅི་ཝང་ལགས། ཧྲིན་པོ་གིས་ཁོ་ཚོ་བཙལ་ཞིག་ཟེར། ག་ནས་བཙལ་བྱུང་། ཡུལ་མི་ཚོ། ད་ཐེངས་ཁྱེད་ང་ལ་ཟེར་ན། ཧྲིན་པོ་གིས་བཙལ་ཞིག་ཟེར། ཡུལ་མི་ཚོ་བྲོས་མ་འགྲོ། ཡུལ་མི་ཚོ། འདི་འདྲ་བྱེད། འདི་ན་འདུག་སྟབས་མི་བདེ་དུ་བསམ་ན། འགྲོ་བསམ་ཡོད་ན་འགྲོ་ཆོག་འདུག་བསམ་ཡོད་ན་འདུག་ཆོག་ཨེ་མ་འགྲོ། ཅི་འགྲོ་ལ་ཡིན། ཁྱེད་ཚོ་མ་འགྲོ་མ་འགྲོ། ཅི་འགྲོ་ལ་རེད། ཧྲུའུ་ཅི་ཝང་གིས་ང་ཚོ་ལ་རྩ་བཟོ་རོགས་བྱེད་ལ་རེད། འུར་སྒྲ་བརྒྱབ་མ་འདུག་ཨ་ཙི། ཧྲིན་པོ་གིས་བཙལ་ན་ཅི་རེད། ཁོས་ང་ཚོ་ས་ཐོ་ལེ་རེད། རེད། དེ་རེད། ངོ་མ་རེད། རེད་རེད། ཡུལ་མི་ཚོ། ང་ཧྲིན་པོ་གི་སྐྱིད་སུ་ས་འགྲོ། ངས་ཁོའི་རྣམ་འགྱུར་ཅི་འདྲ་རེད་ད། གལ་སྲིད་ཁོའི་རྣམ་འགྱུར་དེ་ཡག་པོ་ཡོད་ན། ངས་ཁོ་འདི་ན་ཁྲིད་ཡོང་ནས། ཚང་མའི་བསམ་འཆར་གཅིག་ཉན་བཅུག་ཚང་མ་སྐྲག་མི་དགོས། ངས་ད་རུང་ཐེངས་གཅིག་ཟེར། ང་ཚོ་ཤང་ཏང་ཝུའུ་གིས་ཁྱེད་ཚོའི་རྒྱབ་རྩ་བྱེད། ཅི་འདྲ་འདུག་ཡག་འདུག་ད་ཐེངས། འདི་འདྲ་བྱེད། ད་ཐེངས། ང་སུ་ས་གཅིག་འགྲོ། རེད། ཀྲི་ཧྲུའུ་ཧྲིན། ཉུལ་མ་འདུག་ང་འདི་ན་ཡོད། གྲོང་སྡེ་ནང་བཙལ་ཏེ་བདག་པོ་མི་ཉུང་ནས། འདི་ན་ལ་ཅི་ཟེར་ས་འོང་ཟིན། ངས་གྲོང་སྐོར་བྱས་ནས་ཉུལ་བསྡད་ཟིན་ཡ། ཀྲི་ཧྲུའུ་ཧྲིན། ཧྲིན་ཚོང་གྲོང་སྡེ་ལ་ཡོང་དཀའ་མོ་འགྱ། གྲོང་པའི་ལམ་ནང་སུས་བཀག་ག་ཟིན་ཡིན་མི་ཤེས། དཀའ་ལས་གྲང་མོ་རྒྱག་ནས་ཁྱེད་ཚོ་ཧྲིན་ཚོང་གྲོང་སྡེ་ལ་བཙལ། གྲོང་པའི་ནང་བཙལ་ལེ་འདུག་ངའི་འཕྲུལ་རྟ་སྡེ་མི་མི་འགྲོ་མི་ཤེས་ཚར་སོང་། འཁོར་ལོ་གཉིས་ཀྱང་དབུགས་ངལ་ཚར་སོང་། ངས་བསམ་ན་འདི་ཀྲི་ཧྲུའུ་ཧྲིན་གྱིས་ང་ལ་འཁྲབ་སྟོན་བྱས་ཨེ་ཡིན་ན་བསམ། ང་མི་ངན་ཅི་འདྲ་ཡིན་ནའང་། ལས་ཀ་ཐག་ཆོད་འདི་འདྲ་བྱེད་ལེ་མ་རེད་ཨ། ཁྱོས་མཛད་ན། དེ་ང་ཡིད་ཆེས་ཡོད། ཀྲི་ཧྲུའུ་ཧྲིན། ངས་གྲོང་མི་འགའ་བོས་ནས་དགོང་མོ་ཚོགས་འདུ་ཚོགས་སུ་ཡོད། ཁྱོད་ཕྱིར་འགྲོ་ནས་བསམ་འཆར་ཅིག་ཉན་ལེ་ཡིན་འདུག་ཡང་ན་ངེད་གཉིས་འུ་གཉིས་གཞུང་ལས་ཁང་ལ་བཤད་ས་འགྲོ། བཙལ་ཚར་དུས། དེ་ནས་འདི་ན་བཤད། ཆོག་ཁྱོས་མཛད་ཟེར། ཁྱེད་ཚོ་ཕྱི་ནང་སྒུག་ས་སོང་། རྫས་ཚད་རེད་དེ། ང་ཚོའི་ཧྲུའུ་ཅི་ཝང་མཉམ་ཟ་མ་ཟ་ཆུང་རོགས་འཐུང་། ང་ཚོས་ཧྲུའུ་ཅི་ཝང་ལ་དགའ་བསུ་བྱེད་དགོས། རེད་དེ་ཡ། ཁྱེད་ལྟོ་གོས་དགོས་ན་ང་ལ་རྫས། ཝང་ཐེན་ཧྲིན་མགྲོན་འབོད་ཞུ་རྒྱུ་ཚང་མ་གྲོང་སྡེ་ནས་འགྲོ་སོང་གཏོང་ཤོག་རེད། ཨ་ཡེ། རེད་དེ། ཁྱེད་འདི་ཚད་ཀྱི་མི་ལྡན་ཅི་རེད། ངས་ཁྱེད་ཁྱོད་ཁང་གི་ཅི་ལྟ། ཁྱོད་ཅི་ལྟ་ལེ་ཡིན། ཁྱོད་ཅི་ལྟ་ལེ་ཡིན། གྲོང་སྡེ་འགྲོ་སོང་གཏོང་རེད། ཁྱོད་ཅི་གྲོགས་གི་རེད། གྲོང་སྡེ་འགྲོ་སོང་གཏོང་ནའང་རྩིས་རྒྱག་གི་རེད། རྩིས་མི་དགོས་རེད་བྱས་ན་མེད། ངས་ཅི་ཙམ་ཁུར་ན་ཁྱོད་དེ་ཙམ་ཁུར་ཡས་རེད། ཁོ་ཚོ་མགོ་སྐོར་ན་ཆོག་རེད། ང་མགོ་སྐོར་ཡོང་ཞིག་གི། འགྲོ་ལེ། ཅི་ཙམ་ཁུར་ན་ང་ལ་ཁེ་དེ་ཙམ་ཡོད། དེ་ནི་ང་རང་གིས་ཁུར་ན་ཆོག་རེད། ཁྱེད་ལ་ཁུར་བཅུག་གི་རེད། ཁྱོད་ཏང་ཡོན་དང་ཀྲི་ཧྲུའུ་རྒན་པ་རེད། མང་ཚོགས་ཀྱི་བསམ་འཆར་དེ་ཁེངས་སྐྱུང་བྱས་ན་ཉན་གི་རེད། རང་གི་ནོར་འཁྲུལ་དེ་ཤེས་གི་རེད། ངས་རང་ལ་ནོར་འཁྲུལ་ཅི་ཡོད་མི་བསམ་ད། ངས་ཤེས་ཟིན་ད་ཡིན་ན་ཁྱོད་དང་ཀྲི་པུའུ་ལ་གནད་དོན་འགའ། མ་ཚད་གནད་དོན་མང་པོ་འགའ། ང་ཧྲེང་ཚོང་གྲོང་སྡེ་ལ་ཡོང་ནས་གནད་དོན་དེ་ཐག་གཅོད་བྱེད་བསམ་ལེ་ཡིན། ཀྲི་ཧྲུའུ་ཧྲེང་། ངས་ཁྱོད་ལ་ལས་ཀ་གཉིས་སྤྲད་དགོས། ཁྱོད་འདི་ཀྲི་ཧྲུའུ་རེད། ཁྱོད་རྒྱབ་སྐྱོར་བྱས་ནས་བཀག་འགོག་བྱེད་ཉན་ལ་མ་རེད། གཉིས་ནི། གྲོང་སྡེའི་ནང་གི་ལོ་འདི་ཚོའི་རིང་གི་འགྲོ་སོང་རྩིས་ཐོ་མགྱོགས་པ་གྲ་སྒྲིག་བྱས་ནས་ཉིན་15འི་རྗེས་ལ་དྲིལ་བསྒྲགས་བྱེད་དགོས། འདི་ངས་མི་འགྲུབ། ལོ་འདི་འདྲ་མང་པོའི་རྩིས་ཐོ་ཟླ་ཤས་གཅིག་གིས་ཁོ་ཚོང་ཅན་ཡིན་ནའང་འགྲུབ་ཐུབ་མ་རེད་ཨ། དེ་ནི་འདི་འདྲ་བྱེད། དང་པོ་ཉེ་བའི་ལོ་ལྔ་རིང་གི་རྩིས་ཐོ་དེ་ལོས་ཤོག་འདི་འགྲུབ་ས་རེད་པ། ལོ་ལྔ་མི་དགོས་དོ། ན་ནིང་ནས་ད་བར་གྱི་ཡང་ངས་ལས་མི་འཐེན། དེ་ནི་དེ་ནང་ལ་འཐེན་རྒྱུ་རེད། ཧ་མི་གོ། ངས་ནང་འཐེན་ན་དེ་དུས་འཐེན་ལ་བྱེད་ཡོང་། ཀྲི་ཧྲུའུ་ཧྲེང་། འདི་འདྲ་ཆོག་ལེ་མ་རེད་པ། དུས་ཚོད་གཅིག་དང་རྒྱུ་མཚན་གཅིག་ཡོད་དགོས་ཀྱི་རེད། རྒྱུ་མཚན་ཅི་དགོས། ད་རུང་རྒྱུ་མཚན་བཤད། ང་ལ་ལས་མི་མེད། མི་མེད་རྒྱུ་དེ་རྒྱུ་མཚན་ཆོག་འདུག་པ། མི་མེད། འདི་འདྲ་བྱེད། ངས་ཤག་ནང་ན་མྱི་མངགས་ཡོང་། མངགས་ཡོང་རྒྱུ་ང་ཡིད་མི་ཆེས། འཛིན་ཁང་ཕོག་དགོས་ན་སུས་འགན་འཁུར་གི་རེད། ཤང་ཏང་ཨུ་གིས་འགན་འཁུར་ཆོག་ཤང་ཏང་ཨུས་ཧྲེང་ཚོང་གྲོང་སྡེ་འགན་ལྕོགས་མ་རེད། ཧྲེང་ཚོང་གྲོང་སྡེ་རང་བཙན་རྒྱལ་ཁབ་ཨེ་རེད། བལ་པོ་ཤང་གིས་ཧྲེང་ཚོང་གྲོང་སྡེ་ཇུས་གཏོགས་མི་ལེན་ཨང་། དེ་ནི་དེ་ཅི་འདྲ་རེད་ལྟ་གི་རེད། ཧྲུའུ་ཅི་ཝང་། ངས་ཁྱོད་ལ་འདི་འདྲ་ཞིག་བཤད། ཧྲེང་ཚོང་གྲོང་སྡེའི་འགོ་ཁྲིད་ནི། ཏང་ཏན་ཤིག་འགོ་ཁྲིད་ཤིག་དང་དཔེ་བཟང་བཅས་ཀྱི་ཁག་ཅིག་རེད། ཨེ་རེད། རེད། གལ་སྲིད་ཁྱོད་ངོ་མ་མགོ་རྟིང་སློག་ཚར་ཡོང་ཟིན་ཡིན་ན་ཁྱོད་གཏམ་གསལ་པོ་ཤོད་ཤོག་ཁྱོད་ངོ་མ་ཅི་བྱས་སོང་། ཀྲི་ཧྲུའུ་ཧྲེང་། ངས་ཁྱོད་ལ་འདི་འདྲ་ཞིག་བཤད། གལ་སྲིད་ཁོ་རང་ལས་བྱེད་ཡག་མོ་ཅིག་ཡིན་ན། ཡང་ན་སྤོབས་པ་ཆེན་པོས་ལས་དོན་བསྒྲུབས་ནས་མི་ལ་ཕོག་ཐུག་གཏོང་དགོས་མཁན་གྱི་ལས་བྱེད་ཡག་མོ་ཡིན་ན་ང་ཚོས་སྲུང་སྐྱོབ་བྱེད་ཁོ་ཐག་ཡིན། རེད་དེ་ཧང་ཟ་ཧང་འཕྲོག་བྱེད་མཁན་དང་། ཐ་ན་དགེ་རྒན་དང་དབང་པོ་སྐྱོན་ཅན་གྱི་རོགས་དངུལ་འཐེན་མཁན། གྲོང་སྡེ་ནས་སྤྱི་འཐུས་བུ་ལོན་གཏོང་མཁན། གཞུང་དངུལ་ཟ་མཁན་གྱི་རུལ་སུངས་ལས་བྱེད་པ་ཡིན་ན། ཐག་བཅད་དགོས་ཀྱི་ཐག་བཅད། ལས་གནས་ཕུད་ཀྱི་ལས་གནས་ཕུད། ཞིབ་དཔྱོད་བྱེད་དགོས་ཀྱི་ཞིབ་དཔྱོད་བྱེད། མི་ཞིག་ངོ་མ་ཡིན། ཅི་རེད། ཁྱོས་ང་གནས་སྤོ་རྒྱུ་བསམ་ཡིན་དོ། ཁྱོད་འོང་། ཁྱོད་རང་གིས་ཅི་ལས་སུ་ཨེ་ཤེས། ཁྱོད་རྒན་པའི་ནང་ནས་སྐྲ་ཤད་ཡག་ལེ་རེད་ཡ། ཁྱོད་འགྲོ་ས་ནོར་ལེ་རེད་ཡ། ཁྱོད་ནོར་ལེ་རེད། འགྲོ་ས་དེ་ངས་ཤེས་སོང་ན། ངས་འགྲོ་ས་དེ་ནས་མི་ལས་དགུ་ལས་བྱེད་ཁོ་ཁོ་ཡིན། ངས་འགྲོ་ལམ་དེ་ཕུག་ལས། གདན་འདྲེ་ཆེན་པོ་ཅི་འདྲ་ཅིག་གི་ཅིག་ལྟ་དགོས། ཡ། ངེད་གཉིས་པ། མཐའ་གཏུག་ཁོ་ཁོ་ཡིན། ཁོ། ཨ་ཡ། ཨ་ཕ། ཨ་ཕ། རླངས་འཁོར་ཐོན་ཁོ། ངེད་གཉིས་རྫོང་ཐོག་འགྲོ། ཨ་ཕ། ངས་སོང་ན་ད་རུང་། ཤོག་གོ། ཨ་ཕའི་ཁ་ལ་ཉན། མགྱོགས་པ་སོང་། ང་དང་རྩོད་སོང་། ཁོ་ཁ་རོག་རེད། ཁོ་འདྲ་ཧྲུའུ་ཅི་ཞིག་བོད་ཕོ་ནས་མང་པོ་ཐུག་མྱོང་བ། ཨ་ཅག་ཅི་རེད་དེ། ཁ་བདེ་ཡག་མོ་རེད་མ་རེད་དོ། ཁོས་ངའི་གནད་དོན་ཆེ་ཆུང་20་ཙམ་བཤད་འདུག་ད་རུང་ཁོ་ལ་རོགས་འདེགས་བྱེད་དགོས་ཟེར། ད་རུང་ང་ལ་རྩིས་ཐོ་ལོན་ནས་ཟླ་ཤས་རྗེས་ཁྲོམ་བསྒྲགས་བྱེད་དགོས་ཟེར། ཁོས་ལོས་ཟེར་དགོས་ཟེར་དུས་ངས་ལས་ཀྱི་རེད་དོ་ཨ། ཁོ་ཤང་ཧྲུའུ་ཅི་ཙམ་ཞིག་མ་རེད་དོ་ཨ། ཤོག་གིན། རྫོང་དཔོན་ཀུན་གྱིས་ཀྱང་ང་ལ་དེ་འདྲ་བཤད་ཕོད་མ་རེད་ཨ། རེད་དང་མ་རེད། རེད་དེ་རེད་ཨ། ཨ་ཅག་སྤྲོ་མ་ལོང་། ང་ཚོའི་ཤང་ནང་འགོ་ཁྲིད་མང་པོ་ཅི་འདྲ་བྱས་ཏེ་འུར་སྒྲ་མི་རྒྱག་གི་སུ་ཡིན་རེད། ཁོ་ཚོས་འུར་སྒྲ་མ་གཏོགས་དོན་དག་ཐོན་མ་རེད། ཁ་རོག་སྐྲག་སློང་རྒྱུ་མ་གཏོགས་ཅི་ཐོན་མ་རེད། རྒས་ཁོ་མོ། ཁ་ཡ་བྱེད་མི་དགོས། སྐྲག་སློང་མ་འདུག་ཨེ་གོ། སྐྲག་སློང་ན་ལུས་པོ་འདྲ་རེད་ཨེ་གོ། ཕར་ལོག་སོང་། ཡ། ཨ་ཞ་འདི་ཅི་རེད་ལེ་རེད་ཡ། ཨ་ཀེ། ཁྱོད་ལོངས་ཚར་ལེ་རེད་དོ། ད་རུང་གཏོང་ནས། མ་རེད་ཨ་ཕ། ཕྱི་འགྲོ་ས་འདི་མ་གཏོགས་ཡོད་ལེ་མ་རེད། འདི་ནས་མི་གཏོང་ན་ག་ནས་འགྲོ་གི་རེད། ཚེ་ད་ཐེངས་ཁོ་ཚོའི་ལས་འཛིན་ཁོ་ཁོ་རེད། ངས་ཁོ་ཚོ་མི་ཤི། སོང་། ཕར་སོང་ནས་མི་ཁ་ཁ་བོས་ཤོག་ཅ་ལག་ཁུར་ནས་ཕར་ཤོག་ཤོག་ཟེར། ཨ་ཕ། ད་ལྟ་ཟ་མ་ཟ་ཡི་དགོས་རེད། སུ་ཤོག་ཟེར་ན་ཡོང་ལེ་མ་རེད། ཨ་ཁུ་པོ་ཅན་ལ་ཟེར། སྐད་དུང་ནང་ནས་བོས། མི་རེ་སྒོར་100་རེ་བྱིན། ད་ལྟ་ནས་སྤྲད་ཟེར། ངས་ཁོ་ཚོ་མི་ཡོང་མི་ཟ། སོང་ཟེར། འོ་ཡ། འོ་ཡ། ཧྲེན་ཚོང་གྲོང་སྡེའི་ཡུལ་མི་རྣམས་ཀྱིས་ཉན་རོགས་གྱིས། གྲོང་པའི་འགྲོ་ལམ་དེ་རྐང་བཙུགས་ནས་བཀག་ཚར་སོང་། ངས་ཧྲེན་ཚོང་གྲོང་སྡེའི་རྣམ་པ་ལ་དྲང་མོ་མཛད་ཚར་ལེ་རེད། གནོད་པ་མགྱོགས་མྱུར་དུ་སེལ་ཆེད། འགྲོ་ལམ་བདེ་མོ་ཡོང་ཆེད། ཀྲི་པུའུ་གིས་གྲོང་མི་ཡོངས་ལ་མགྱོགས་མྱུར་དུ་ལག་ཆ་ཁུར་ནས་གད་སྙིགས་བཤོ་བའི་འབོད་སྐུལ་གཏོང་ལེ་ཡིན། ཕོ་མོ་མེད་པ་སུ་ཡོད་ན་སུ་འགྲོ། མི་རེ་ལ་སྒོར་100་རེ་སྤྲད། དངུལ་ལམ་སང་སྤྲད་ལེ་རེད། ཟས་ཐོག་བཏང་ནས་ཡོད། མ་སོང་ན་འགྱོད་པ་བྱེད་ལེ་རེད། ད་རུང་ཐེངས་གཅིག་བཤད། ཀྲི་པུའུ་གིས་གྲོང་མི་ཡོངས་ལ་མགྱོགས་མྱུར་ལག་ཆ་ཁུར་ནས་གད་སྙིགས་བཤོ་བའི་འབོད་སྐུལ་གཏོང་ལེ་ཡིན། ཕོ་མོ་མེད་པ་སུ་ཡོད་ན་སུ་འགྲོ། མི་རེ་ལ་སྒོར་100་རེ་སྤྲད། དངུལ་ལམ་སང་སྤྲད་ལེ་རེད། ཟས་ཐོག་བཏང་ནས་ཡོད། མ་སོང་ན་འགྱོད་པ་བྱེད་རེད། ད་རུང་ཐེངས་གཅིག་བཤད། ཧྲུའུ་ཅི་ཝང་རེད། ཧྲུའུ་ཅི་ཝང་ལགས་རེད། ཧྲུའུ་ཅི་ཝང་། ཧྲུའུ་ཅི་ཝང་། ཧྲུའུ་ཅི་ཝང་ལགས། ཁྱེད་ཚོ་ཅི་ལ་ཡོང་ཟིན། འདི་ཁྱོད་ཉུང་ས་འོང་ཟིན་མ་རེད་དོ། ཡིན་ཡ། ཁྱེད་ལ་ཁ་པར་གཏོང་དུས་ཁ་པར་སྒོ་རྒྱག་ངེས། ཨེ་རེད། རེད། ཨོ། གློག་མེད་ཚར་སོང་། དོན་དག་མིན་ན་ཡག་སོང་། ཧྲུའུ་ཅི་ཝང་ལགས། ཧྲེན་ཚོང་གྲོང་སྡེ་ཕར་ལ་ཅི་འདྲ་འདུག་ངས་དུག་སྦྲང་ཚང་དེ་དྲུད་ཚར་ཏེ། འགྲོ། ཕར་འགྲོ་ནས་དུག་སྦྲང་ཚང་དེ་ཅི་འདྲ་ཞིག་དྲུད་ཀ་བྱེད། འགྲོ། ཧྲུའུ་ཅི་ཝང་མེད། སྔ་མོ་ནས་གྲོང་སྡེ་ནང་བུད་ཐལ། ཁོ་ག་ན་ཐལ། ཧྲེན་ཚོང་གྲོང་སྡེ་ལ་ཐལ། དེ་རིང་ཚུར་བཙལ་ཨེ་རེད། ཕལ་ཆེར་བཙལ་རྒྱུ་རེད། ཀྲུང་ཡིན་སི་ཁོ་ཚོ། ཁོ་ཚོ་མྱི་ཁ་ཤས་ལྕགས་ཐག་ཁྱེར་ནས་ཕྱིར་བུད་ཐལ། ཅི་འདྲ་བྱེད། བཙལ་འོང་བཙལ་ཚར་རེད། འོང་མ་ན་ང་ཚོས་རྗེས་སུ་སྒུག་དེ་ནས་ནང་ལ་སྒུག་མེད། ང་ཚོ་རྒྱ་ར་ནས་སྒུག་ཆོག་འོ་ཡ། འོ་ཡ། དེ་ནས་ང་ཚོ་ཕར་ཕྱོགས་འགྲོ་ན། ནང་ལ་ཤོག་རྫོང་དཔོན་ལགས། ཚོང་དོན་སྤྱི་གཉེར་ཁང་གི་གཉེར་པ་ཧྲེང་གི་ཕ་རྒན་དོན་དག་དྲིས་ཀྱིན་ཡོད། ཁྱོད་ཐུག་གི་ཟེར། ཁོ་ཁ་ཐོག་བཙལ་ཐག་གི་དོ། ད་རུང་བཙལ་མེད་གི། ཡིག་ཆ་བྱིན་ལེན་ཁང་གིས་ཁ་པར་བཏང་ནས་ཁྱེད་ལ་གཏུག་ལེ་ཨེ་ཡིན་ཟེར། ཁོ་མགྱོགས་པ་ནང་ལ་འོང་རྒྱུ། ཕྱི་མོ་མ་རེད། ངས་བསམ་ན་འདི། ཧྲུའུ་ཅི་ཝང་། ཧྲུའུ་ཅི་ཝང་། ཧྲུའུ་ཅི་ཝང་ལགས། ལི་ལགས། ཧྲུའུ་ཅི་ཝང་། ཁྱོད་ཅི་ལ་འོང་ཟིན། ཧྲུའུ་ཅི་ཝང་། ཞའོ་ཆིན། འདི་ར་ཞིག་ངས་གུང་ལ་ཁུར་འགྲོ། མེད་མེད་མེད་མེད། ཧྲུའུ་ཅི་ཝང་མི་དགོས། ངས་ཁྱེད་བྲེལ་བ་ཆེ་ལ་བཤད། ཁྱོད་ལ་བཀག་འགོག་མི་བྱེད། ང་ཚོ་ཚིག་ཁ་ཅིག་བཤད་ནས་འགྲོ་ལེ་ཡིན། ཤོད་དང་། ཧྲུའུ་ཅི་ཝང་། ངེད་གཉིས་ཕར་འགྲོ་ནས་བཤད། ལི་ལགས་འདི་ཞའོ་ཧྲི་དང་ཀྲུའུ་ལགས་གཉིས་མི་ཤེས་འོང་ཨ། ཤོད་དང་། ཧྲུའུ་ཅི་ཝང་། ངེད་གཉིས་ཕར་ཕྱོགས་འགྲོ་ནས་བཤད། ཧྲུའུ་ཅི་ཝང་། འགྲོ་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 འགྲོ། ཧྲུའུ་ཅི་ཝང་ཁྱོད་སྡོད་དང་། ལི་ལགས། དོན་དག་ཅི་ཡོད། ཧྲུའུ་ཅི་ཝང་། འདི་ན་སྒོར་མོ་ཁྲི་གཅིག་ཡོད། ཁྱོས་གོ་ནོར་མ་བྱེད་ཨ། འདི་ཁྱོད་སྤྲད་ལེ་མིན། འདི་ཁྱོས་དོན་དག་སྒྲུབ་དུས་ཤོད་རྒྱུ་རེད། ཁྱོས་ཅི་ཟེར་སྟངས་ཡིན། ཞའོ་ཆིན་གྱིས་གྱོད་དོན་དེའི་དོན་དག་རེད་ཨ། ང་ཚོས་ཀྲང་ཞི་ཕིང་བཟུང་ཚར་ལེ་གོ་བྱུང་ཨ། དེ་ཞི་ཤོད་ཁོང་གིས་ཞུ་གཏུག་གི་འཕྲིན་ཐུང་ཨེ་ཆོད་ཤེས་མ་རེད་ཡ། གལ་སྲིད་སྡེ་དཔོན་གྱིས་མ་འདང་ན་ཀྲང་ཞུས་པའི་ཕྱི་ལ་མངགས་འོང་ན་དེ་ནས་ཁོ་ཚོ་ཅི་འདྲ་བྱེད་ཀྱི་རེད། ཁོ་ཚོའི་འཚོ་བ་ཅི་འདྲ་བྱེད། ང་ཚོས་ཀྱང་ཤེས་ཡ། ད་ལྟ་དོན་དག་སྒྲུབ་དུས་སྤྲང་མོ་དཀའ་རེད། ཁྱོད་ཁ་གཏོང་ལག་གཏོང་བྱེད་འགྲོ་དགོས་ན་དོན་དག་འགྲུབ་མ་རེད་ཡ། དངུལ་འདི་ཁྱོད་སྡེ་བ་འགྲེམས་སྤེལ་གཏོང་ཟེར་དང་དུ་བ་ཉོ་ཟེར་འདྲ་བྱེད་ཡ། དངུལ་འདི་ངེད་ཀྱི་མ་རེད་ཡ། ཞའོ་ཆི་དང་མེ་ཨ་རྒྱ་གཉིས་ཀྱིས་གཡར་འོང་ཟེར་རེད། ད་རུང་འདང་མིན་གི་ང་ཚོའི་གྲོང་པའི་ལས་བྱེད་ཚོས་ཁ་གསབ་བྱས་ཟིན་ཡ། ལི་ཁ་ཁྲེན། ཁྱོས་དངུལ་འདི་ཉོས་ཚར་ལེ་མ་རེད་དོ། ཧྲུའུ་ཅི་ཝང་། ཁྱོས་དང་པོ་དངུལ་འདི་ཁུར་སོང་དོ། ཁྱོས་གྲངས་ཀ་ཤེས་རྫུས་དང་ང་ཚོས་ཕར་འགྲོ་ནས་ཐག་བཅད་ཡོང་། ལི་ཁང་ཁྲེན། ཁྱོད་ཞའོ་ཆིང་གི་དོན་དག་ལ་ཡོང་ས་མེད་ན། སང་ཉིན་ན་ངས་ཁྱོད་ཏང་ཡོན་ནས་ཕུད་གོ་ལེ། ཕུད་ཁུར་སོང་། ཕུད་ཁུར་སོང་། སྤྲོ་མ་ལོང་། སྤྲོ་མ་ལོང་ཧྲུའུ་ཅི་ཝང་། ངས་ཁྱོད་ལ་འདི་འདྲ་ཞིག་ལོག་མ་རེད་ཟེར་ཚེ་ཁྱོད་ཡིན་གཅིག་མིན་གཉིས་ང་འོང་རྒྱུ་རེད། ཇུས་གཏོགས་བྱེད་ལ་མེད། ཇུས་གཏོགས་བྱེད་ལ་མེད། བུ་མོ། མང་པོ་བསམ་ན་འདུག་ཨུ་གོ། སེམས་ནད་མ་བྱེད། ཁྱོའི་དོན་དག་ཤང་སྲིད་གཞུང་གིས་ལྟ་ལེ་རེད། མ་ཚད་མཐའ་གཏུགས་ནས་ལྟ་རེད། ང་ད་རུང་དོན་དག་ཡོད། ཁྱོད་ཕྱིར་བུད་སོང་། ཨུ་གོ། ལི་ལགས། ཁོང་གཉིས་ཕྱིར་ཕྱིན་སོང་། ཧྲུའུ་ཅི་ཝང་ལགས། ཁྱེད་དངུལ་འདི་ལེན་རོགས། དངུལ་འདི་ཁྱེད་མ་ལེན་ན་ང་སེམས་བདེ་ས་མེད་ག། ཞའོ་ཆིང་ཨ་ཡེ། ཧྲུའུ་ཅི་ཝང་གིས་ཁྱེད་ལ་ཚང་མ་བཤད་ཚར་ཏེ། ཁྱེད་ད་རུང་བསྡད་མི་འཇུག་ན་ཅི་རེད། ང་བསྡད་མི་འཇུག་ལེ་མེད། ཧྲུའུ་ཅི་ཝང་གིས་ངེད་ཚང་གི་ཆུ་ཕོ་རུ་གང་དང་དུ་བ་ཁ་གང་འཐེན་མྱོང་མ་རེད་ཨ། ད་ལྟ་དངུལ་ཡང་ལེན་རོགས་མི་བྱེད། ང་བསྡད་ཅི་འདྲ་འཇུག་གི་རེད། དེ་ནི་ངས་ཁྱེད་ལ་འདྲི། ཀྲང་ཤིས་ཕིང་གིས་ཇེ་བརྟན་ཕྱིར་སློག་བྱེད་ཆེད། ཧྲུའུ་ཅི་ཝང་གིས་ཡའོ་ཧྥན་ཆིན་ཁྱིམ་ཚང་ལ་སྒོར་9000་སྤྲད་ཡོད་རེད། དེ་བདེན་པ་རེད། དེ་ནི་གྲོང་པའི་ནང་གི་མི་ཚང་མས་ཀྲང་ཤིས་ཕིང་གིས་ཧྲུའུ་ཅི་ཝང་ལགས་ལ་སྤྲད་རེད་ཟེར། མ་ཟད་ཁོས་ཤ་ཉེ་ཞིང་ཆེན་ནང་འགོ་ཁྲིད་ཆེན་པོ་རེད། རྫོང་དཔོན་ཡང་ཁོ་ལ་སྐྲག་རེད་ཨ། ཞའོ་ཆིང་། ངེད་གཉིས་ཕར་འགྲོ་ཨོ་གོ། ཧྲུའུ་ཅི་ཝང་ལ་བཀའ་མོལ་བྱེད་མ་འདུག་ཁ་ཉན། ཨ་ཡེ་མཉམ་ལ་ཕར་འགྲོ་འགྲོ་དོ། ཧྲུའུ་ཅི་ཝང་། ཁྱེད་ལ་ཁ་དྲོ་ཟེར་ཡིན། ངའི་དངུལ་འདི་ཁྱོད་ལེན་རོགས་གྱིས་དང་། བུ་མོ། ཁྱོད་མགྱོགས་པ་ཡར་ལོངས་ན་ཤོག། ཁྱེད་ལ་ཁ་དྲོ་ཟེར་ཡིན། ངའི་དངུལ་འདི་ལེན་རོགས་གྱིས། བུ་མོ། དང་པོ་ཁྱོད་ཡར་ལོངས་དང་། ང་ཚོ་བཙལ་འོང་སང་སྐྲག་འདུག་ཁྱོད་ངའི་དངུལ་འདི་ལེན་རོགས་གྱིས་དང་། ཧྲུའུ་ཅི་ཝང་། ཡ། བུ་མོ། བུ་མོ་སྐྲག་མི་དགོས། ཡ། ཡར་ལོངས། བུ་མོ་ཁྱོད་ཡར་ལོངས་དང་། ཧྲུའུ་ཅི་ཝང་། ཁྱོད་ངའི་དངུལ་འདི་མ་ལེན་ན་ང་ཡར་ལོངས་ལེ་མེད། ཧྲུའུ་ཅི་ཝང་། ཡང་མིན་ན་དང་པོ་ལོངས་ཤོག་ལེན་ཁག་བྱེད་ཆོག་རེད། ཧྲུའུ་ཅི་ཝང་ལགས། ཡང་མིན་ན་དང་པོ་ལོངས་ཤོག་ཞའོ་ཧྲི་ངེད་གཉིས་ཀྱིས་བདེན་དཔང་བྱེད་ཆོག་རེད། རྗེས་མ་ངོ་མི་ཉན། རྩ་དོན་དང་འགལ་བའི་ལས་ཀ་བྱེད་མི་ཉན། རེད་དེ་ཁྱེད་འདི་ལྟོས་དང་། ཧྲུའུ་ཅི་ཝང་། ཚང་མས་དཔོན་པོའི་ཕ་ལ་འགན་སྲུང་བྱེད་རེད་ཟེར། ཀྲང་ཤིས་ཕིང་ཚུར་བཙལ་འོང་ན། ང་ཚོ་ལ་འཚོ་བ་བདེ་མོ་ཤོད་རྒྱུ་ཡོད་མ་རེད། ཧྲུའུ་ཅི་ཝང་། ཁྱོད་དང་པོ་དངུལ་ལོངས་ཤོག་དང་། དེ་མེད་ན་ཁྱོད་མོར་ལྟོས་དང་། འདི་ཅི་འདྲ་བྱེད་ཀྱི་རེད། བུ་མོ། ཁྱོད་ངའི་བུ་མོ་གཅིག་ཤོག་ཞི་མི་ཨེ་ཡོད། ཞི་མི་ཡོད་ཨ། ཞི་མི་ཚོས་མགྱོགས་པ་ཞི་མི་ཡོད་ཚོས། ཞི་མི་ཡོད། ཨ་ཕ། ངས་ཁྱོད་ལ་ཕྱག་འཚལ་ལེ་ཡིན། བུ་མོ། ཡ། ཡར་ལོངས། ཡར་ལོངས། ཁྱེད་ཚོས་བདེན་དཔང་བྱེད་དགོས། དེ་རིང་ནས་བཟུང་། ཟླ་བ་གྲོང་གི་ཚེ་ཞའོ་ཆིང་། ངའི་བུ་མོ་ཞིག་ལས་རེད། བུ་མོ། སྐྲག་མི་དགོས། དེ་རིང་ནས་བཟུང་ཁྱོད་ལ་བརྙས་བཅོས་བྱེད་ཕོད་མཁན་ཡོད་མ་རེད། སུས་ཁྱོད་ལ་བརྙས་བཅོས་བྱེད་ཕོད་ན། ང་ཝང་ཐེན་ཧྲིན་ལ་བརྙས་བཅོས་བྱེད་ལེ་རེད། ཨ་ཕ། ཁྱོད་འདི་གཅིག་བཟོས་དང་། ཁྱོད་བཟོས་ན་འདི་མི་ལས་རྒྱུ་ཤེས་རེད། ཨ་ཁུ། ཡ་ཡ་ཡ། བསྡད་བསྡད་བསྡད་བསྡད། སྐྲག་མ་ལོང་སྐྲག་མ་ལོང་ཨ། མི་རྒན་གྱིས་མི་འདི་འདྲ་དང་སྐྲག་ལོང་བྱེད་ནི་མ་རེད། གཟུགས་པོ་གནས་ན་རང་སྡུག་ལེ་རེད། གཟུགས་པོ་རང་གི་རེད། དེ་མིན་ཚང་མ་ཆུང་ཆུང་རེད། ངས་ཧ་གོ་ད། ཁོས་ངའི་ནག་ཉེས་བཟོས་སོང་ལེ་རེད། ང་གོ་གནས་བུད་སོང་ལེ་རེད། ཁོས་ཧྲེང་ཚང་གི་གྲོང་སྡེའི་འགོ་ཁྲིད་ཁག་གཏོར་སོང་ལེ་རེད། མི་འདི་གིས་ནམ་ཡང་འགྲོ་ལུགས་ལྟར་སྒྲུབ་མ། དཔོན་པོ་སུ་གྱི་ཕྱི་སར་འགྲོ་དུས། ངས་རྒྱུ་ཚོགས་འདུ་ཐོག་ནས་ང་བློ་མི་ཉམས་ཟེར་བསམ་འཆར་བཏོན་ཟིན། རེད་དེ་སུ་གྱི་ཤོག་གི་ཡིན་གྱི་མིན་གཉིས་ངོ་གི་ཟེར། ད་རུང་དེ་ག་ཤོག་ཤོག་ཚེ་མོ་ཧན་ཤིས་དེ་ཟེར་རྒྱུ་དེ་འདྲ་རེད། སྲིད་གཞུང་བྱས་རྗེས་འགོག་སྲུང་ཤི་ལེ་རེད། མི་འདི་འདྲ་བཤད་ན། མི་རང་ལ་རྙོག་དྲ་མ་གཏོགས་ཐོན་མ་རེད། ཞའོ་རྒན། ཁྱོད་འོ་མ་ཤ་ལས་གནས་ཚུལ་ཉེ་ས་སོང་འདུག་ཁོ་བེ་པོ་བཙལ་ནས་ཡུན་རིང་ཅི་ཚད་རེད། ལྟོས་དང་། ཏ་བ་གྲོང་གི་གྲོང་ཏང་ཀྲི་པུའུ་ཧྲུའུ་ཅི་ཀྲང་ཞི་ཕིང་ཏང་ནང་ལ་བུད་ལེ་རེད་ཡ། སྤྱི་བདེ་ལས་ཁུངས་སྤྲད་ཚར་རེད། ད་རུང་ནག་མོ་དེ་ཉེན་རྟོག་བྱེད་མཁན་དེ་ལ་གྱོད་དོན་སློང་རོགས་བྱས། ད་ལྟ་ཡང་ངའི་ཐོག་ལ་བསྡད་སོང་རེད་ཨ། ཁྱོད་ལྟོས་དང་། ལྟོས་དང་། མ་རེད་མ་རེད། རྫོང་ཨུ་ཇུས་གཏོགས་བྱེད་ལེ་ཡིན། གལ་སྲིད་རྫོང་ཨུས་མ་བྱས་ན་ཆོག་འདུག་ང་ཚོའི་གྲོང་པའི་འུར་སྒྲ་རྒྱག་མཁན་ཞིག་དེ་དག་རྫོང་ནང་ན་ཡར་ཞུ་གཏུག་བྱེད་ས་ཡོང་ན་ངས་བཀག་མི་ཐུབ་ཨ། ཨ་ཁུ། གལ་སྲིད་ངོ་མ་གངས་རི་ལ་གྱོད་གཏུག་མི་ཡོད་ན། མི་ཆོག་རྒྱུ་ཡོད་མ་རེད། མ་མཐའ་ཡང་ཧྲུའུ་ཅི་ཤོག་གིས་བསམ་བློ་གཏོང་གི་ལེ་རེད། དེ་དོན་དག་སྡུག་མོ་ཅི་མ་རེད། འདི་འདྲ་ཡིན་ན། དེ་ནི་ང་ཕར་འགྲོ་ནས་རྩ་འཛུགས་འདྲ་བྱེད་འོང་། ཨ་ཁུ། བྲེལ་བ་མ་ཙམ་མ་བྱེད་ཨ། ཉིན་གཅིག་ལ། ང་ཚོས་རྒྱུ་ངོ་གཏུག་ཚོགས་འདུ་ཚོགས་དུས། ངས་བལ་པོ་གི་དོན་དག་དེ་ཆེད་དུ་གླེང་ཡིན། རྒྱུ་གཞན་དག་གིས་ལྟ་ཚུལ་ཅན་གྱི་ལྟ། དེ་ནས་ཅི་དགོས་དུ་ལྟ་ཨེ་རེད། ཞའོ་རྒན། ད་རུང་དོན་དག་ཅིག་ཡོད། ཁྱོད་ཟེར་ན་ཝང་ཐན་ཧྲེང་འདི་ཡིན་གཅིག་མིན་གཉིས་རྩིས་ཐོ་ལྟ་རེད། ཅི་འདྲ་བྱེད། ཏ་བ་གྲོང་དང་གྲོང་པ་གཞན་དག་ཁ་ཤས་རྩིས་ཐོ་བཤད་ནས་གོ་གནས་བུད་དགོས་ཟེར་རེད། ཁྱོད་ཟེར་ན་བཤད་མིན་བཤད་ཉུང་གི་ཅི་འདྲ་བཤད་ན་གནད་དོན་ཤེས་འགྲོ་རེད། ཁོ་ལྐོག་གི་རྩིས་ཐོ་གཉིས་པ་མ་བཤད་ན། གསར་པ། ཅི་འདྲ་ཞིག་ཁྱེད་ཤེས་རེད་ཨེ་རེད། སྐད་ཅིག་མ་ཤེས་ན་ཚེ་གཅིག་མི་ཤེས་ལ་ཐལ་མ་རེད། ང་ཚོའི་ནང་ཡང་ཁོ་ལ་མི་ལྟ་བཅུག་རྒྱུ་ཡོད་མ་རེད་ཨ། ངས་བསམ་བློ་ཅིག་གཏོང་དང་། དྲང་བདེན་བཤད་ན། དེ་དུས་ངའི་སེམས་ནང་སྐྱིད་མོ་ཅིག་མ་རེད། མི་སེར་ཚོས་ང་ལ་དེ་འདྲ་སྤྲོ་དོན་ཅི་རེད། ང་རི་ལས་དོན་ནད་ཡམས་རིགས་ཟིན་འདྲ་ཅི་རེད། འདི་ཡུལ་ཤོག་ཡུལ་ཤེས་དང་ས་དོང་ཤེས་མ་དེ་ཚོ། ཧོང་ཉོ་དེ་འདྲ་ཆེ་ལས་ཤེས་ཐུབ་རེད། མྱི་དེ་དག་ངེས་པར་དུ་ཕུད་དགོས། ཀྲུའུ་ལགས། ཁྱོད་ལས་དོན་ཚོགས་ཆུང་རྩ་འཛུགས་བྱས་ནས་ཧྲིན་ཚོང་གྲོང་སྡེ་ལ་བཅའ་སྡོད་བྱོས། ཨོ་ཡ། དེ་ནས་རྩིས་ཐོ་དེ་ཤེས་དང་མི་ཤེས། རྩིས་ཐོ། རྩིས་ཐོ། དང་པོ་མི་ཤེས། ཁྱོད་བསམ་དང་། ཁྱོད་བཙས་མ་ཐག་ཧྲིན་པོ་གི་རྩིས་ཐོ་ཤེས། ཧྲིན་པོ་གི་ཧུ་ཐུག་ནས་ཁྱི་རྒན་གྱོང་རྩ་བཅག་ནས་གཅིག་ན་རྩིས་ཐོ་སྤོ་འགྲོ་རྒྱུ་རེད། གཉིས་ན་རྩིས་ཐོ་མེད་པ་བཟོ་རྒྱུ་རེད། དེ་ནི་དཀའ་མོ་ཡིན་ལ་རེད། འདི་འདྲ་བྱས། ཁྱོད་བཙས་ཚར་དུས་དང་པོ་མང་ཚོགས་སྐུལ་འདེད་བྱས། མང་ཚོགས་ཀྱིས་ཞུས་ཟིན་ཡིག་ཆ་ཚང་མ་ལག་ལེན་ཡག་མོ་བྱས་ནས་དེ་ནི་ལས་སླ་མོ་རེད། དེ་ནས་ད་རེས་གྲོང་སྡེ་ནང་ཁྱོད་མཉམ་འགྲོ་ལེ་ཡིན། ཨོ། ང་སང་ཉིན་རྫོང་ནང་གཅིག་འགྲོ་དགོས། ཚེ་ཞའོ་ཆིན་དང་ད་རུང་ཧུའུ་ལགས་ཀྱི་གྱོད་དོན་ད་ལྟ་འགག་རྩ་ལ་ཐུག་ཡོད་རེད། ངས་རྫོང་སྤྱི་བདེ་ཁང་གི་ཅུས་ཀྲང་ཧོ་ལགས་གཅིག་ཉོ། ད་རུང་། མ་ཚད་སྒྲིག་ཤོག་ཨུ་ལྷན་གྱི་ཧྲུའུ་ཅི་དྲན་ཉུང་ས་འགྲོ། ཞའོ་ཧྲི། ཧྲུའུ་ཅི་ཝང་དོན་དག་ཅི། ཁྱོད་ད་ལྟ་ནས་ཧྲིན་པོ་སྐོར་ལ་ཁ་པར་ཞིག་ཐོངས། ཁོ་ལ་ལས་དོན་ཚོགས་ཆུང་གྲོང་སྡེའི་ནང་ཡོང་སྲིད་ཡོད། ཁོ་ལ་རོགས་འདེགས་བྱེད་དགོས་ཚོད། ཨོ་ཡ། ཨ་ཁུ། འདི་འདྲ་བྱེད། ཁྱེད་ད་ལྟ་ཕེབས་སོང་ནས། སྤྱི་འཇོག་གི་གོང་མའི་རྩིས་ཐོ་ཚང་མ། ཡོང་གི་ཚོང་རྫས་ཆུ་རིགས་དང་། གཞན་ས་གཞི་སྒོར་མོ་འགྲོ་འོང་རྩིས་ཐོ་ངོས་འཛིན་དང་། ལས་དགོས་ཟིག་ལས་སྤོ་དགོས་ཟིག་སྤོས། ངེས་པར་དུ་སུ་གཅིག་གིས་ཀྱང་མི་ཤེས་ས་ཅིག་སྤོ་དགོས། འདི་འདྲ་ཡིན་ན། ང་ཚོས་དེ་མེ་ནང་བསྲེག་དགོས་ན་དགའ་རེད། དེ་ལོ་མ། བེམ་པོ་དེ་ལས་གན་རྐྱལ་འདྲ་བྱེད། དེ་དུས་ཧྲུའུ་ཅི་མིང་ལ་ཡང་ཐབས་ཡང་མེད་ནས་འདི་འདྲ་བྱས་ན་ལྷག་མ་དེ་དོ། གསོད་མི་ཉན། ད་རེས་མ་རྩ་གསོད་མི་ཉན། ཅི་རེད། བཙན་དུག་གསོད་ན་ཁྲི་དང་འགལ་རེད། ཁོ་ཚོས་བཙན་དུག་བཤད་ན། དུས་རྒྱུན་ཟ་འཐུང་བྱས་ཟིན་དང་ཆད་པས་ཆོད་པའི་བཙན་དུག་དེ་དག་བསྟན་ན་ཆོག་རེད། རེད་དེ། ལོ་འདི་ཚོའི་ནང་ཕར་བཞིན་ཚུར་བཞིན་བྱས་ཟིན་གྱི་བཙན་དུག་ཤོག་འཛིན་ཉུང་ཉུང་མ་རེད་ཨ། ཤོག་འཛིན་བཤད་མ་རེད། འདི་རྒྱལ་ཡོངས་གྲོང་གསེབ་ནང་བསྟན་ནང་ཡོད་ཟིན་སྤྱིར་བཏང་གནས་ཚུལ་གྱི་རེད། འདི་སྒྲིག་སྲོལ་ཞན་པའི་རྐྱེན་གྱིས་རེད། ཁྲིམས་འགལ་ཡོད་མ་རེད། ཧ་ལས་ན་ནང་བསྟན་ཚད་ལྡན་མི་ལས་རེད། དོན་དག་ཆེན་པོ་བོད་མ་རེད། དེ་བདེན་འདུག་དེ་བདེན་འདུག་བལ་པོ་ཞང་གི་གྲོང་སྡེ་16་ལ་ཤོག་འཛིན་མེད་མཁན་གཅིག་ཀྱང་ཡོད་མ་རེད། ཁོས་ཆད་པ་གཅོད་དགོས་ན་ཚང་མ་བཅད་རེད། ང་ཁེ་རི་མ་ལ་བཅད་རྒྱུ་མ་རེད། ཡ། ངས་ཤེས་ཏེ། ང་ཕར་འགྲོ་ནས་གྲ་སྒྲིག་བྱེད་ཨ། ཨ་ཁུ། མ་སོང་ངས། ངས་ད་རུང་ཚིག་ཀ་གཉིས་བཤད། ཝང་ཏན་ཧྲེང་འདྲ་མི་གཤིས་ཀ་ངན་པ་དེ་འདྲ་ལས། རྗེས་མ་གཏན་ནས་ཁོ་ལས་གྱོང་པོ་བྱེད་མི་ཉན། འཇམ་པོ་བྱེད་གི་རེད། རེད་དེ་ངས་དེ་རིང་ཁ་ལན་སྤྲད་ཚར་ལེ། ཁྱོས་ང་ལ་ཁོ་ལ་སྤྲོ་མ་ལོང་ཟེར་བཅུག་རྒྱུ་ཡོད་མ་རེད་པ། ངས་ཁྱེད་ལ་སྤྲོ་མ་ལོང་ཟེར་བཅུག་བསམ་ལེ་མེད། ངས་ཁྱེད་ལ་ཟེར་བསམ་རྒྱུ་ནི། དེ་རིང་ནས་བཟུང་། ཁོ་དང་འཕྲད་ཤེས་བྱེད་མི་ཉན། ཁྱོས་ཅི་མཛད་ན་ཉན། ཁྱོས་ཅི་མཛད་ན་དེ་འགྱོ་བྱེད། རྒྱབ་སྐྱོར་ཅི་ནུས་བྱེད། ཁྱེད་འགན་ཤོར་ཚར་དུས་རྒྱབ་སྐྱོར་བྱེད་མི་བྱེད། ཁྱོས་ཅི་ཤེས་རེད། མ་འདང་ཡང་ཁོ་ལ་ཁྱེད་ཁོས་ཅི་མཛད་ན་ཉན་དུ་བསམ་བཅུག་དེ་ནས་བཟུང་ཁྱེད་ཁྱེད་ལ་བསྟན་འདུག་མ་རེད། རེད་དམ་མ་རེད། རེད། དེ་རེད། དེ་རེད། དེ་བདེན་འདུག་དེ་བདེན་འདུག་ད་རུང་། རྗེས་ས་བྱེད། ང་ད་ཐེངས་གྲོང་ནང་གཏན་སྡོད་ལས་ཀ་ཅིག་ལྟ་ས་འགྲོ་གི། གལ་སྲིད་དུས་ཚོད་ཡོད་ན་ང་ཁོ་དང་བལ་པོ་ཞང་ལ་གཅིག་འགྲོ་ལས། ཝང་ཏན་ཧྲེང་དང་གཅིག་འདུག་ཁོ་ལ་སློབ་གསོ་འདྲ་སྤྲད་ན་ཁྱེད་ཚོ་ཡག་པོ་རེད་འགྲོ་མ་རེད་དོ། ཅི་ལྟ་དོ། ངས་བསམ་ན་དཀའ་རེད། ངས་བསམ་ན་ཁོས་ད་ལྟ་རྫིག་ཉམས་བསྟན་ནས་ང་ལ་ཅི་ཐུབ་བྱེད་རེད། ཞའོ་ཀན། མ་རེད། ངས་མི་ཤེས་དོ། ཁྱོད་རྫོང་དཔོན་ཞིག་རེད་ཨ། ཁྱོད་ཁོ་ལས་གནས་སྤོ་མི་དགོས་ཅི་ཡིན། སྔ་ཕྱི་མ་གཏོགས་ང་ཚོ་ལ་གནོད་རེད་ཨ། ཨ་ཁུ། ངས་ཁྱེད་ལ་དྲང་གཏམ་བཤད་ན། ངས་ཁོ་ད་ལྟ་ནས་ལས་ཀ་སྤོ་སོང་འདུག་རེད་དེ་དོན་དག་ངོ་མ་ཡིན་ན་ལས་གཞི་བཀོད་སྒྲིག་བྱེད་དུས་རྒྱུ་བྲེལ་གྱིས་བྱས་ན་ཡང་། མཐའ་མ་ཐག་བཅད་མཁན་དེ་ཧྲུའུ་ཅི་ཡིན་རེད། ང་ལ་དབང་ཆ་དེ་ཡོད་མ་རེད། དེ་ཡིན་དུས། ཁོ་ལས་གནས་སྤོ་རྒྱུ་དེ་རྗེས་མ་ཐག་བཅད་རྒྱུ་མ་གཏོགས་ཡོད་མ་རེད། མ་ཚད། ཁྱེད་ལས་འགན་ཁུར་ནས་ཟླ་གཉིས་ལྷག་མ་གཏོགས་རེད་ཡོད་མ་རེད། ཟླ་གཉིས་རིང་ལ་དཀའ་རྙོག་འདི་འདྲ་ཞིག་ཐུག་རེད། རྗེས་མ་དོན་དག་ཅི་འདྲ་རེད་ཨ། ཁོས་འདུག་རོགས་ངེད་ཚང་གི་སྲིང་མོ་རེད། ངོ་མ་བཤད་ན་ང་ཁོའི་ཨ་ཞང་བརྩི་དགོས་རེད་ཨ། ཅི་རེད། དོན་དག་ཡོད་དོ། ཁྱེད་དེ་གཅིག་གི་ཅི་ཀྲང་ཧོ་ཏོང་ཉེ་རིགས་མ་རེད་དོ། འདི་ངོ་མ་ཨེ་རེད། ངས་གོ་རྒྱུ། ཉིན་འགའ་ཤས་སྔོན་ཝང་ཏན་ཧྲེང་ནག་མོ་སྨྱོན་པ་དེའི་གྱོད་ཀྱི་སྟེང་། ང་ཁོ་གཅིག་ལྟ་ས་འགྲོ། ཁོ་ས་སུན་ཡོད་འགྲོ། ཨ་རོ། ཡུལ་ལགས། ཁྱོད་ངའི་མཉམ་ཁོ་ཚོ་འགྲོ། ང་ཁོང་ཚོ་མི་འགྲོ། འདི་ན་སྒྲིག་ཨུད་རེད། ཁྱོད་ཧྲུའུ་ཅི་ཀྲེན་ལ་ཚིག་ཀ་གཉིས་དང་བཤད་རྒྱུ་ཡོད་མ་རེད་དོ། རེད། ངས་ཧྲུའུ་ཅི་ཀྲེན་ལ་ཧུའུ་ཝུན་ཏུང་གི་འཇུག་སྟངས་དེ་གཅིག་ཁྲིད་ཡིན། ཁྱོད་དེ་ངས་ཕ་ནས་ཁྱོད་སྒུག་འདུག་འོ་ཡ། ཡ། ཧྲུའུ་ཅི་ཀྲེན། དུས་དེ་གི་ལས་ང་ཏོག་ཏོག་ཁོ་ཚོ་ཁྱོད་ས་གཅིག་འགྲོ་བསམ་སྲིད་ཡ། ཝང་ཐེན་ཧྲེང་། ཁྱོད་ཡོང་ནས་དོན་དག་ཡག་མོ་ཅིག་མེད་ཁ་ཁ་ཡིན། ཨ་ཁེ། ངས་ནང་འགོ་ཁྲིད་ལ་དཀའ་ལས་ཐུག་ནི་རེད། ཧྲུའུ་ཅི་ཀྲེན། ཧྲུའུ་ཅི་ཀྲེན། དོན་དག་ཅིག་གྲོས་བྱེད་དགོས་ད། འདི་འདྲ་རེད། ཧུའུ་ཝུན་ཏུང་གི་དོན་དག་དེ་མཇུག་འབྲས་ཡོད་ཚར་ལེ་རེད། ཉིན་གཉིས་རྗེས་ཁོ་ཏང་གི་སློབ་གྲྭ་ནས་ཚུར་བཙལ་ཡོང་རེད། ང་ཚོས་ཁོ་ཅི་ཡིན་འདི་ཡིན་མིན་པར་ལས་ཀ་ལས་བཅུག་རྒྱུ་ཡོད་མ་རེད་ཡ། ཁོའི་གནད་དོན་ཐག་གཅོད་བྱེད་ཚར་ལེ་རེད། ཕུལ་སོང་ནས་ལས་ཀ་བྱས་ན་ཆོག་ལེ་རེད། ད་འོང་འཇུ་སྟངས་ཅི་དགོས་ལེ་རེད། ཁྱོད་འདི་ཅི་འདྲ་ཉུང་ཉུང་བཤད་དགོས་འདུག་གོ། ང་ད་འོང་དོན་དག་ཡོད། སྐད་ཆ་ཡོད་ན་རྗེས་མ་ཤོད། ཧྲུའུ་ཅི་ཀྲེན། འདི་འདྲ་རེད་ཡ། མ་མཐའ་ཡང་ཁོ་ལས་ཟེར་རྒྱུ་ཅིག་ཡོད་གི་རེད་ཡ། གཅིག་ན་ང་ཚོའི་ཡིག་ཚགས་ནང་ལ་འགོད་གི་རེད། གཉིས་ན་ཁོ་ཡིན་ཤོག་ཤོག་ཞིག་ལས་ཀ་སྒྲུབ་ས་འགྲོ་ཆོག་ལེ་རེད། རྩ་འཛུགས་ཀྱིས་ཅི་ཡིན་འདི་ཡིན་མིན་ལས་དོན་དག་འདི་ཐག་བཅད་རྒྱུ་ཡོད་མ་རེད་པ། ཁྱོད་ང་བཀའ་བཅད་གནང་ལེ་ཡིན། ག་ན་ཕེབས། ག་ན་ཕེབས། ཧྲུའུ་ཅི་ཧྲེན། ངས་ང་ཚོའི་ཤང་ཏང་ཨུའི་དང་སྲིད་གཞུང་གི་མིང་ཐོག་ནས་རྫོང་སྒྲིག་ཨུ་ལ་བློ་མཐུན་ཧུའུ་ཝུན་ཏུང་ལ་མཇུག་སྡོམ་གྱི་སྤྲད་རོགས་ཟེར་ལེ་ཡིན། འདི་རྩ་འཛུགས་ཀྱི་འགྲོ་ལུགས་དང་མཐུན་རེད་ཨ། ཧྲུའུ་ཅི་ཧྲེན། ཁྱོས་འདི་འདྲ་ཟེར་བྲིས་ན་ཨེ་ཆོག་བདེན་དཔང་དུ་བློ་མཐུན་ཧུའུ་ཝུན་ཏུང་གིས་ཏང་གི་སློབ་གྲྭ་ནས་སློབ་སྦྱོང་བྱེད་རིང་ལ་ཁྲིམས་འགལ་སྒྲིག་འགལ་བྱས་མེད་ཅིང་གཡོ་མེད་འུ་མེད་ཀྱི་བློ་མཐུན་བཟང་པོ་ཅིག་རེད། དེ་མིན་མ་ཉེས་ཁ་གཡོག་གི་དོན་དག་དེ་ཚོ་མ་གླེང་ན་ཆོག་ལེ་རེད། འདི་ཆོག་གི་རེད་པ། ཝང་ཐེན་ཧྲེན་ཧ་ཝང་ཐེན་ཧྲེན། ང་དེ་མ་རེད་ཡོང་དུས། ཡིན་གཅིག་མིན་གཉིས་ཧུའུ་ཝུན་ཏུང་གིས་ཁྱོད་ལ་འབུལ་རྟེན་ཆེན་པོ་སྤྲད་ཡོད་ས་ཨང་གི་བལྟ་དགོས་ཨ། ཁྱོད་འདི་འདྲ་དཀའ་ལས་མི་འཛེམ་ནས་ཡར་རྒྱུག་མར་རྒྱུག་བྱེད། དོན་དག་ཐག་བཅད་ཚར་དུས་ཁྱོད་དང་པོ་མཇུག་སྡོམ་དགོས་ཟེར་ས་ཡོང་། ཨ་ཁེ། ཧྲུའུ་ཅི་ཧྲེན། ཁྱོད་ཅི་འཇོག་ཅིག་ང་ཤེས་རྟོགས་ཀྱིས། ཁྱོད་ཤེས་རྟོགས་མ་བྱས་ན་ང་བློ་བདེ་རྒྱུ་མ་རེད་ཨ། ངས་ཁྱོད་ལ་ཁ་དྲོ་ཟེར་ལེ་ཡིན། ཧུའུ་ལགས་ལ་མཇུག་སྡོམ་གྱི་སྤྲད་རོགས། ཨེ་ཆོག་ད། འོ་ཡ་ཆོག་ད། ངས་ཁྱོད་འདི་ནས་ངོ་མ་དཀའ་རྒྱུ་མེད་མཁན་རེད། རྗེས་མ་ཁྱེད་ང་དེ་མི་འདུག་ཆེད་དུ་ངས་སང་ཉིན་ནས་མཇུག་སྡོམ་ཤང་ཏང་ཨུ་ལ་བསྐུར་ཡོང་། ཆོག་ས་ཨང་གི། ཆོག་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 ཧྲུའུ་ཅི་ཆེན་མོ་ཝང་ལགས། ཁྱོད་ངོ་མ་ཅི་གེ་མི་ཤེས་ད། ཧྲུའུ་ཅི་ཧྲེན་བཀའ་དྲིན་ཆེ་ཨ། ཡུན་རིང་སྒུག་གི་ཐེབས་པ། བཤད་མ་ཐེབས། ཨེ། ཨ་ཁེ། ངས་བལྟས་ན། ཁྱོད་དོན་དག་ཡག་མོ་འགྲུབ་ཡོད་ས་འགའ། ཡག་པོ་འགྲུབ་ཐལ། ཧྲུའུ་ཅི་ཧྲེན་གྱིས་ཡག་ཟེར་དུ། སང་ཉིན་ནས་ཧུའུ་ལགས་ལ་མཇུག་སྡོམ་ཤང་ཏང་ཨུ་ལ་བསྐུར་ཡོང་ཟེར། འདི་འདྲ་བྱས་ཏེ་ཧུའུ་ལགས་ཤང་ནང་བཙལ་དུས་ནུས་པ་ཡོད་གི་སྟེང་ནས་ལས་ཀ་སྒྲུབ་ཆོག་རེད། དེ་ལ་ངས་ཟེར་རྒྱུ། ཧུའུ་ཝུན་ཏུང་ཁྱོད་འདྲ་འགོ་ཁྲིད་བཟང་པོ་ཞིག་ཐུག་ཡོད་ལེ་རེད། འགོ་ཁྲིད་གཞན་མི་ཞིག་ཡིན་ན་དོན་དག་ཐག་བཅད་ཚར་དུས་ཤོད་དགོས་རེད། ད་རུང་མཇུག་སྡོམ་དང་སུས་ཇུས་གཏོགས་བྱས་རེད་ཨ། དོན་དག་འདི་འདྲ་ཁྱོད་མ་འོངས་གོང་གི་ཁྱོད་རོགས་ཟེར་ཏེ། གལ་སྲིད་རྗེས་མ་དོན་དག་འདི་དྲི་མཁན་འདྲ་བྱུང་ན། ཡིག་ཚགས་ནང་ལ་ཅིག་བལྟས་ན། ནང་ལ་མཇུག་སྡོམ་ཡོད་ལེ་རེད་ཨ། སུས་ཀྱང་བཤད་རྒྱུ་ཡོད་ལེ་མ་རེད། དེ་ཡིན་དུས་དོན་དག་འདི་གོ་སྐབས་དང་བསྟུན་ནས་ཧུའུ་ལགས་ཀྱི་མཇུག་སྡོམ་དེ་མི་ལན་ལ་བྱེད་དགོས་རེད། ཡུན་རིང་པོ་རེད་ནས་ཧྲུའུ་ཅི་ཧྲེན་ལས་གནས་སྤོས་སོང་ན་རྗེས་མ་དོན་དག་འདི་ཇུས་གཏོགས་སུས་བྱེད་རེད། ཁྱོད་ཟེར་རྒྱུ་བདེན་པ་རེད། ཕྱི་དྲོ་ཏང་གི་སློབ་གྲྭ་ནས་མཐར་ཕྱིན་ལས་ལས་ཀ་སྒྲུབ་ས་འགྲོ་རྒྱུ་རྟེན་འབྲེལ་ཞུ། བཀའ་དྲིན་ཆེ། ཐུང་། འདི་ཟླ་བ་གཅིག་གི་ལོ་རིང་ནང་། ངས་ངོ་མ་གཉིད་ལམ་ཆེན་པོ་ཞིག་རྨིས་ཟིན་འདྲ་ཞིག་རེད། ཐང་ཞིག་ནས་སུ་ཞིག་གིས། དོང་ཟ་ཆེན་པོ་ཞིག་གི་ནང་འཕངས་ཟིན་འདྲ་རེད། ཡང་དོང་ཟ་དེའི་ནང་ནས། སུས་ཚུར་ལེན་རོགས་བྱས་ཟིན་འདྲ་རེད། བྲོ་བ་དེ། ཁྱོད་ངོ་མ་ཤེས་ཐུབ་མ་རེད་ཨ། ཕྱི་དྲོ་ད་རེས་བདུན་ཐག་བདེ་བ་ཐོག་ལེ་རེད། མྱི་ཚེའི་ནང་གོད་ཆག་དེ་འདྲ་བྱུང་ན་དེ་ཡང་སྡུག་མོ་ཅིག་མ་རེད། དོན་དག་འདིའི་ཆེད་ཁྱོས་མྱི་ཡག་པོ་མང་པོ་ངོ་ཤེས་ལེ་རེད། དཔེར་ན་སྒྲིག་བཀོད་ཁང་གི་ཁོ་ཀྲང་ཤོད་དང་དང་པོ་རྫོང་ཨུ་ཧྲུའུ་ཅི། ཡང་སྒོས་ཁྱོད་ཚོའི་ཏང་ཨུའི་ཧྲུའུ་ཅི། མྱི་ཚེ་ནས་གྲོགས་བཟང་རེ་ཐུག་ན་དེ་འདྲ་འགྲིག་རེད། ཁྱོས་དེ་མ་ཐག་གྲོགས་པོ་བཟང་པོ་དེ་འདྲ་མང་པོ་རྙེད་རེད། ཤིན་ཏུ་ཆོག་རེད། ཡ། ཁྱོས་གྲོགས་པོ་དེ་ཚོ་ལ་ཅོག་ཡ། གོ་ཕུ་ཨ། ངས་བཤད་རྒྱུ་དེ་ཚོས་ཁྱོད་སེམས་མ་དགའ། རོགས་འཐེན་ན་བྱེད། མ་འཐེན་ན་ངས་ཅང་བཤད་མ་ཞུ་མི་སོང་། དེ་དང་ཨ་ཅག་བཤད་དང་། དོན་དག་འདི་ཆེན་པོ་ཅི་རེད། ངའི་རྒྱུ་ཕོ་ལ་བུ་ཡོད་མ་རེད། ལོ་འདི་འདྲ་མང་པོའི་ནང་ཁྱིམ་ནང་གི་དོན་དག་ཆེ་ཆུང་ཚང་མ་ཨ་ཅག་ཁྱོས་ང་ལས་སེམས་ཁྲལ་བྱེད་འདོད་ལ་མ་རེད་དོ། དེ་ལོ་ངའི་རྒྱུ་ཕོ་ཤི་འགྲོ་དུས་ང་ཕྱི་ལས་བྱེད་ཀྱི་སྒྲུབ་ས་འགྲོ་ལས་ཚུགས་ཙེ་མ་རེད། ཁྱོས་ཅུང་ཙམ་མེད་ན་མྱ་ངན་ཁུར་ཡོད་རེད། དོན་དག་འདི་མི་ཚེ་གཅིག་ངས་བརྗེད་ཐབས་ཡོད་མ་རེད། ཆོག་འདུག་ཁྱོའི་སྐད་ཆ་དེ་ཡོད་དུས་ཨ་ཅག་མང་པོ་བཤད་དགོས་དོན་ཡོད་མ་རེད། ཨ་རོ། ང་ཡིན། ཧྲུའུ་ཅི་ཝང་ཁྱེད་གཉིས་ཁོང་གི་རྩེ་ཡི་ཨོང་། སྒུག་བསྡད་ཨ། ཝང་ཐེན་སི་རྩེ་ཡི་འགྲོ། ཁྱེད་དུས་ལ་ཡིན་དང་མེད། མི་འདུག་ང་འགྲོ་ཆོག་ཨ་ཅག་ང་ས་ནས་ངོ་ཅི་དུས་ན་བཤད་མ་རེད། དོན་དག་འགའ་རེ་ངས་ནས་བཤད་ན་དགའ་རེད། ཨ་རོ། འདི་འདྲ་ཡིན་རེད་ཅི་རེད། ཨ་རོ། ཁྱེད་གཉིས་ཁོང་དེ་ཁོ་དོ། ང་ས་ཏག་ཏག་ངོ་ཤེས་ཀྱི་ཡིན། ཧྲུའུ་ཅི་ཝང་གི་ངོ་ཤེས་རེད། མཉམ་པོ་ཁ་གཏད་བྱེད། འོ་ཡ། ངས་ཤེས་ཏེ། ཅུས་ཀྲང་ཁོ་ཡིས་ཁོའི་འུ་ལས་ཁོང་ལ་ངོ་ཤེས་ཀྱི་ཡོད། ཁྱོད་ཀྱང་ངོ་ཤེས་རེད། ངེད་གཉིས་ཡར་འོང་ནས་གཅིག་ཐུག་ཤོག་ཟེར། ངས་ཀྱང་ངོ་ཤེས་ཨང་། སུ་རེད། སུ་ཡིན་ན་ཡིན། ཐུག་འདུག་ཤེས་མ་རེད་དོ། འགྲོ། ཨ།